ག་འདི་རོགས་པ་ཉུང་ཉུང་བྱས། སེམས་པ་ཆུང་ཆུང་ག་འདི་ག་ཚོད་ཐུང་ཐུང་བྱས། ད་ལྟ་ཆུང་ཀྱོག་འདི་སང་ཉིན་ཁྱོད་སྒྲུང་རེད། ཧའི་ཚང་མ་ལོ། ད་ང་ཚོ་ག་རེ་དེ་ལེན་ག་འགྲོ་ཡིན། ཕོན་ལེན་ག་འགྲོ་ཡིན། ངས་ཚུར་སྟོན་སྟོན་བྱེད་གོ། ང་སྐྲ་ལ་མའིན་མ་བྱས་ལོ། ངས་སྐྲ་ད་སི་ཊེ་རེཊ་བྱས་ཞིག་འདུག་ངས་ཁ་སང་སྐྲ་འདི་གཏུབ་ཡིན་པ། ཨ་ནི་འོ་ནི་འགྲོ་རྒྱུ་རེད། ང་ཞེ་སྡང་འོད་ཚོགས་འགྲོ་ཏོ་མཐོང་མ་སོང་། དེ་ངས་ཞྭ་ཞིང་ཞིང་པ་མཇལ་ཆོག་སོང་ས། ང་ཡོད་ཤིང་ཚོགས་འགྲོ་མཐོང་མ་སོང་། དེ་སི་དུས་ནི་ཧོབ་གང་ལྟར་ད་ཤིང་ཚོགས་ཏོ་འདུག་ད་ར། ཡག་པོ་ཕྱིན་ད་དེ་ད་ཨོ་སི་འགྲོ་ཞིག་འདུག་ང་ངས་གཏུབ་ཤིང་། ད་འགྲོ་རྒྱུ་རེད། ངས་ཡོད་ཚོ་སྟོན་གི་སྟོན་གི་བྱེད་གོ་ད་རེ་ཌི་བྱས་ཏེ། དུ་ཚང་མ་གྱོན་ཚར་ཡིན། I'll show you guys. ང་ངའི་རོགས་པ་ཡོད་ན་མེད་ན། ཁྱོད་འགྲོ་མ། ད་དེ་སྤི་ཀར་དེ་ནི། I mean, I've got cafes, I've got burgers. མོལ་ལ་འདི་ཚང་ད་དེ་རིང་ཝིག་ཨེན་ཌི་ར་ཡ། འདི་ཚང་འདུག་ད་ཨེ་པལ་སི་ཊོར་འདི་ལ་ཡོད། དང་པོ་རང་ང་ཚོ་15 Pro Max ཡ་ལེན་ད། དང་པོ་རང་འདི་ལས་ང་ཚོ་པི་ཀ་ཌི་ལི། དང་པོ་ང་ཚོ་པི་ཀ་ཌི་ལི་ཡིན་ད་ར་ཁྱེད་ཅག་བྲིས་དུས་མེད་ལ་ས། ད་དེ་རིང་རག་སོང་། ད་རང་ཚོ་ཀོན་ལེ། མན་ཆེ་སི་ཊར་སི་ཊི་ཡོད་ཅིག་ཕ་གི་ཇར་སི་བཙོང་ས་སི་ཊོར་ཡོད་རེད། སུ་མ་ཚང་མ་མོལ་ནམ་རྒྱུན། འོ་འདི་ལས་ནམ་རྒྱུན་ཡག་འདྲ་རང་རེད། ཡང་འདི་ཅིག་བྷི་རེན་ཌི་ཁྱབ་ཡོད་ར། མན་ཆེ་སི་ཊར་སི་ཊི་ཡོད་ཅིག་བསྡད་འདུག་ཨ། Victoria's Secret ཕ་གི་འདུག་ཨ། ནི་All Saints ཡོད་ཅིག་བསྡད་འདུག་ཨ། ཧོ་ལི་སི་ཊར་ཡ་ཕ་གི་ཨེ་པལ་སི་ཊོར་ཕ་གི་ཡོད། མན་སི་ཊི་ཞིག་སྟེ། Victoria's Secret, Hollister, and ང་ཚོ་ཅི་འདྲ་ས་ཆ་ད་རིང་གི་ཅི། ད་ང་ཚོ་འདི་བུ་ལ་འགྲོ་ཡ་རེད། Yeah. So could you mind wait on the second iPhone table, the second table, and the team will come to help you soon. Yeah. ད་འོ་ཙི་དེ་ལ་སྒུག་ལ་སི་ཡ་ཨ་ནི། ཕོན་འདི་རེད། iPhone15 Pro། སྟོན་ད་རྒྱབ་སྟོན་ད། ཀ་ལར་འདི། འདི་ཀ་ལར་འདི་གསར་པ་རེད་ད། འདི་ང་རེད་ད། ཚ་བོ་ཚ་ཉལ་ཆ་ཞིག་དེ་བཞག་བཞག་འོ་ར། འདི་ནི་ནག་པོ་འདི་རེད་ད། དེ། འདི་ཝའིཊ་རེད། འདི་བྷ་ལུ་ཊའི་ཊེ་ནི་ཡམ་རེད། ཨ་ནི་འདི་iPhone11རེད། ད་ཅིག་ཡག་འོ། ཨེ་པལ་སི་ཊོར་ཆེན་པོ་ཡོད་ད། ཁོ་ཚོར་ཨོ་ཕིས་ཅོག་རྡོག་རྡོག་རོགས་བྱེད་མི་འདུག་གས་ཞེས་ཨིན་འདྲ་ཞིག་ཁོ་ར། ཡ་ཀའུན་ཊར་བིལ་འདུག་ཧར། སུ་སུ་སུ་ཁོ་ཚོས་འདུག་གི་རེད། སུ་སུ་སུ་ཅེ་ཁོ་ཚོས་འདི་ཁུར་ནས་ར་ཡ། ཅོག་ཚོང་ཞིག་འདུག་དེ་ལ། ཁོ་ཆེན་ཀའུན་ཊར་འགྲོ་ཅིག་ལོག་ག་འགྲོ་གོ་ར་ཡ། མི་འདུག་དེ་ལ། དེ་ཆུང་ཆུང་འདུག་ཡང་ངའི་ཕོན་ནི་ད་ཆུང་བ་འདུག་དོ། དེ་ལ་དེ་ཅིག་ཆུང་བ་འདུག Same size. Yeah, it's slightly. ཀེམ་ར་ཞིག་ལྟའོ་ད་ག་འདྲ་ལྟའོ། ولا ده ابيض ولا ابيض؟ ابيض. هما دول احلى اتنين، بس الرصاصي ده هو اليونيك، والازرق بقى فين؟ གཙང་མ་འདུག་དེ་བ་ད་ད་ག་གཙང་མ་ཡོད་ཀྱང་ཡོད་ལུགས་ཤོད་འདུག་འདུག་འདུག་རེད། Yeah, yeah. Hi, how are you? Yeah, I'm good. Good, thank you. So you've got, that's fine. You've got the best phone in the market, so just be careful with it, okay? So then today you pay $12.99. How would you like to pay, cash or card or Apple Pay? Card. Okay, when you're ready, I'll take payment. ཨེ་ཤ། འོ་སི། འདོད་ས། སྦ་གུ་དེ་སྟོང་པ་ཆགས་སོང་། Yeah, so it's only 5% because we're talking about quite a lot. Yeah. So I just want to ask something. Once the iPhone is transferred, how can I erase all the things from the phone? I'll show you. So once it's backed up, though, you can. Let's see what the easiest way. The setup table is quite full. So once that's backed up, you can start setting up the phone with the iCloud backup. Sorry, just is that your email address? Would you like the receipt to go there? So basically, as soon as that. སྦ་གུ་ད་ལྟ་ན་ཡིན་ཕོན་རག་སོང་། ད་འདི་ནང་ལ་གཅིག་མོ་མ་རེད། འདི་སྙིང་རྗེ། སྙིང་རྗེ་མོ་རྙིང་པ། Perfect. Enjoy the rest of your day. Thank you. See ya. ད་འགྲོ་ད་ད་འདི་ཡག་རོ་འགྲོ་འགྲོ་ངེས་འགྲོ་ཤི། འགྲོ་ད་བའི། འགྲོ་འགྲོ་འགྲོ། ཨེ་གཅིག་ལྷག་འདུག་ད། ཨ་མེད། ཁྱོད་སེམས་ལྷག་ཞིག་ད་འགྲོ། འགྲོ་འགྲོ་འགྲོ། ཚར་ད། ཚར་ད་དེ། Apple Store. Titanium. Titanium iPhone 15 Pro. Hello ཚང་མ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ནི་གལ་སྲིད་ངའི་བརྙན་ཐུང་ནང་གི་གསར་པ་འགྲོ་བཞིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་དེ་རིང་བརྙན་ཐུང་འདི་ནང་ལ་ཨ་ནི་ཨན་བོག་སིང་ཅིག་བྱེད་བསམ་སོང་། ཨ་ནི་འོ་འདི་ག་རེ་ཨན་བོག་སིང་རེད་ལབ་ན། ཏན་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 ཏ་ར་ར། ངའི་ཀུ་ཤུ་རྟགས་ཅན་15པ་དེ་ངའི་ཡིན་ཟེར་མ་ལས། iPhone15 Pro དེ་ངའི་ཡིན་ར། འོ་འདི་ད་ཨན་བོག་སིང་བྱེད་བསམ་སོང་། ང་ལ་དགོས་ཡ་ཅིག་རེད་ཤག་ར། ཨ་ནི་ག་ལབ་བསམ་ཟེར་ན། འདི་ག་འདྲས་ཉོ་འདྲ་མི་འདུག་འདི་ཤོག་ལ་ཁྱེད་ཚོ་ལ། དེ་ལ་iPhone15ལོན་ཆི་ནི་ས་ཆ་ཚང་མ་ལོན་ཆི་ནི་ད་ཨོ་སི་འགྲོ་ར་ཆི་ནི་ད་གོ་ལ་ལོན་ཆི་ར་ད་ཟླ་གཉིས་འགྲོ་ཞུ་ད། ཨ་ནི་འདི་ར་ཡོད་ཁག་པོ་འདུག་ར། ཨའི་ཕོན་འདི་ཚང་མ་སོལ་ཌི་ཨའུཊ་འགྲོ་བྱས་འདུག་ང་ག་དུས་འགྲོ་ནས་སོལ་ཌི་ཨའུཊ་བྱས་འདུག་ཝེབ་སའིཊ་ག་དུས་འགྲོ་ནས་སོལ་ཌི་ཨའུཊ་རེད་ཤག་ང་ཡིན་རྒྱུ་ད་iPhone15 Pro Max256GB འདི་ཉོ་བསམ་སྟེ་ར། ཨ་ནི་འོ་འདི་ལ་སྒོར་མོ་1299རེད་ཤག་པའུན་ཌི་ར། ཨ་ནི་འོ་འདི་ངའི་ཨོན་ལའིན་ལ་ང་ཡིན་ད་ར། ཨོན་ལའིན་འདི་ང་དུས་ག་དུས་སླེབས་ལབ་ན་སྤྱི་ཟླ་11ནོ་ཝེམ་བར་ག་ཅིག་ཏ་རིག་14ནས་ཉི་ཤུ་རྩ་གཅིག་གི་མ་སླེབས་རེད་ལབ་སྟོན་གྱི་འདུག་ར། ཨ་ནི་ཡང་འོ་འདི་སླེབས་ན་ད་ཡག་ཤོས་ར། མ་སླེབས་ན་ད་ང་ལ་འདི་ཁག་པོ་འགྲོ་བྱས་ར། ཡ་ང་ཚོ་འདི་ཟང་ཟིང་འགྲོ་བྱས་རེད་ཤག་ཨ་ནི་འོ་འདི་གི་ཨོ་ཌར་བྱས་བྱས་ཡིན་ད་ར། ཨ་ནི་ཨོ་ཌར་ཀོན་ཕོམ་བྱས་ཆགས་མི་འདུག་ར། ཁ་ཡིན་ནི་ད་ང་ཚོ་ད་སི་ཊོག་ཡོད་ཡོད་ས་མ་ར། ཨ་ནི་ཀོན་ཕོམ་བྱས་ན་ཨེཊ་ལིསཊ་ཡང་ང་ལ་ཧོབ་འགྲོ་ལི་ད་ཧོབ་འགོར་མི་འདུག་ར་ཡ། ཨ་ནི་ད་འདི་ཨའི་ཕོན་འདི་ཡིན་ན་ད་ར། འདི་ག་ནས་ཉོས་ཡིན་ན་ད་ར། ཁྱོད་ཚོ་གལ་སྲིད་ཨའི་ཕོན་ཉོ་མཁན་འགྲོ་བཞིན་ཨ་ནི་ཨའི་ཕོན་ཅེས་རག་མིན་ན། ག་འདྲས་དེ་ཁྱོད་ཚོ་ཧ་གོ་ན་ད་ཡག་ཤོས། ཧ་གོ་ཡོད་ན་ངས་ཡག་ཤོས་ར། ཧ་གོ་ཡོད་མིན་ན་གསར་པ་ཅིག་ག་འདུག་ལབ་ན། ཨེ་འདྲས་བྱས་འདུག་ར། ཞོགས་པ་ཆུ་ཚོད་6པ་ཏག་པ་ལ་ཡོད་ཝེབ་སའིཊ་ཅིག་སྒོ་ཕྱེ་འདུག་ཡོད། Reserve My iPhone ལབ་ཡོད་ར། ཨ་ནི་ཆུ་ཚོད་6པ་ལ་ཝེབ་སའིཊ་དེ་ཨོ་པན་བྱས་འདུག་ར། ཨ་ནི་ད་འོ་འདི་དུས་ཆུ་ཚོད་6པ་ལ་སི་ཊོག་གསར་པ་སླེབས་ཡོད་ཀྱི་ར། ད་སི་ཊོར་ལ་ཡ་སི་ཊོག་གསར་པ་ཚོ་ཚང་མ་ཨབ་ལོཌ་བྱས་ཡོད་ཀྱི་ར། ཨ་ནི་འདི་དུས་ཁྱོད་རི་ཛརབ་བྱས་ཏེ་མགྱོགས་མགྱོགས་ཁྱོད་རང་ག་ཚོད་གང་གི་དགོས་ཡོད་མེད་མ་ར། ང་ཉི་མ་ཨོ་ཕྱི་ཉི་མ་བཞི་ལྔ་ཊ་རའི་བྱས་ར། ང་ཚོའི་རྩ་ལ་མོལ་ཅིག་ཡོད་ར། འོ་འདི་ག་ཅིག་ད་འདི་15 Pro Max ཏག་པ་མི་འདུག 15 Pro དང་Pro Max གཉིས་ཀྱང་ང་ལ་རག་མི་འདུག་ཡ། ག་ཚོད་ཅེག་བྱས་ན་མི་འདུག་མི་འདུག་ཨ་ནི་ཕའི་ནལ་ལི་ག་རེ། ད་རང་ཞོགས་པ་ད་ག་སང་ང་ཞོགས་པ་ཆུ་ཚོད་8པ་ལ་གཉིད་སད་ཟེར་ཡ། ཨ་ནི་ད་ལྟ་ཡིན་པ་ངས་ག་འདྲ་ཁྱེད་ཚོ་ག་ལ་འགྲོ་ལབ་ན་ད་ Reserve My iPhone ལི་ Reserve iPhone15ལ་ནེམ་ན་ད་ར། ཨ་ནི་དང་ཤོས་གོ་ར་ཡ། ཨེ་པལ་ག་ཅིག་འདི་ལི་ག་རེ་ཝེབ་སའིཊ་ཅིག་ལི་རེད་ཡ། རི་ཛརབ་ཕོན་བྱས་བྱེད་དོ་ཡ། འོ་དེ་ཀླིག་བྱས་ར། ཨ་ནི་ཨེ་ཝེ་ལེ་བི་ལི་ཊི་ལ་ལྟ་ནི་ཡ། ཨ་ནི་ཁོ་ཚོས་ཁྱོད་རི་ཛརབ་བྱས་ཡ་ད་སུ་སུ་འགྲམ་ཚ་ལོས་ལབ་པ་ནི་ཡ། ཨ་ནི་དེ་ལ་ད་རྟག་པ་སོལ་ཌི་ཨའུཊ་རེད་ཤག་ཨ་ནི་ད་རིང་ང་ལྟ་དུས་Pro Max ད་མེད་རྐྱང་མེད་རྐྱང་ར་ཡ། མི་འདུག་ར་ཡ། ཨ་ནི་15 Pro ལྟ་ཡིན་ད་15 Pro བ་ཅིག་256GB མི་འདུག་ཡ་ཡ། 256GB ད་ང་ཉོས་འཆར་གཞི་འགྲོ་ད་མེད་ད་ར། ཨ་ནི་512GB དེ་ཏག་ཏག་འདུག་ཡ། ད་རིང་དེ་ང་རང་དགོས་ཡ་ག་ཅིག་ཀ་ལར་དེ་ཏག་ཏག་རེད་ཤག Natural Titanium ཡིན་སམ། ད་ཀ་ལར་གསར་པ་ཅིག་ཐོན་ད་ཊའི་ཊེ་ནི་ཡམ་ཀ་ལར་འོ་འདི་རང་རེད། ཡང་འདི་སྟོན་གྱི་འོ་ར་ཁྱེད་ཚོ་ལ། ཨ་ནི་འོ་འདི་རང་ཉོས་འདི་ར། འོ་འདི་ལ་སྒོར་མོ་ 1299། 15 Pro Max དང་15 Pro ག་ཅིག་512GB དེ་གོང་ཚད་གཅིག་པ་རེད་ཤག་ཨ་ནི་ཨོ་འདྲ་རོ་བྱས་ནས་ད་ལགས་སོ་འདི་ཉོས་ཡིན། ཨ་ནི་སྔོན་ལ་ད་ང་iPhone་11བེད་སྤྱོད་བྱས་ཡོད་ར། ད་ལྟ་ཕོན་ཅག་ཞིག་བཞག iCloud backup བྱས་བཞག་ཡོད། གང་ཡིན་ན་ཕོན་འདྲ་དེ་ཚང་མ་ཊ་རན་སི་ཕར་བྱེད་དགོས་བསམ་ས། ཨ་ནི་དེ་ཕར་རང་ཚོ་ཊི་རེད་བྱས་བཞག་དགོས་བསམ་སོང་། ཨ་ནི་འོ་འདི་ད་ཁོ་ཚོའི་iCloud ཁོ་ཚོ་ཕི་རི་སྤྲད་ས་བེག་ཨབ་བྱས་བྱེད་དོ། ཨ་ནི་འོ་འདི་བྱེད་དུས་ར་ང་ཊ་རན་སི་ཕར་འོ་ནི་འདི་འདྲ་བོ་ཅིག་རེད། ཨའི་ཕོན་ག་འདྲ་ཉོས་ཡོད་མེད་ར། ད་དེ་ང་ཏིས་ཤིག་ཞོགས་པ་ང་རི་ཛརབ་ཆ་དུས་ང་ཏིས་ཤིག་ང་རང་ང་རང་ཡོད་ག་ཡ་འཇོག་ད་ང་ལ་ཨའི་ཕོན་ཕོན་གསར་པ་ཅིག་དགོས་ཡ་དགོས་འདུག་གང་ཡིན་ལབ་ན་ངའི་ཕོན་ཅིག་ཡོད་མ་རེད། ལོ་གསུམ་རེ་བཞི་རེ་ཅིག་འགྲོ་གི་རེད། ད་འོ་ནི་སྙིང་རྗེ་ཉི་མ་ཨ་ཅག་ཡོད་རྒྱུ་རེད་ཡ། ཨ་ཅག་ལ་ཐུགས་རྗེ་གནང་ལབ་ཡིན་ར། ད་འདི་ཁ་ཤས་ལབ་ན་འདི་ཕོན་འདི་ཡོད་ད་བར་ཤན་གསར་པ་གསར་པ་སླེབས་ཀྱི་ར་ཡ། བར་ཤན་གསར་པ་ཚོ་སཔོར་ཊི་བྱེད་ཀྱི་འདུག་ནི་ཨའི་ཕོན་11ནང་ཡོད། ཨ་ནི་འོ་འདི་གི་ཕོན་ཁོ་རང་ཁོ་རང་བྷ་ལེག་ཨའུཊ་ཆགས་འདུག་ཁོ་རང་ཁོ་ཤི་འདུག་མཉམ་དུ་ཨེབས་ཚང་མ་ཤི་ར་ཡ་ལི་ར། ཨེབས་ཚང་མ་ལོ་གོ་ཚང་མ་མཐོང་ཡ་མེད་ཀྱི་ཞོ། དེ་ནས་ཨེབས་མིང་འདུག་ད་ར། ཨ་འོ་འདི་ཀི་ལིག་བྱས་ན་ཡང་ཁ་ཕྱེ་འདུག་ད་ར། ཡིན་ནའི་ཨེབ་ག་ཅིག་ལོ་གོ་ཚང་མ་མཐོང་ཡ་མེད་ཀྱི་རོ་ཆེ་ཐོག་གང་ཡོད། ཨ་ནི་སུའིཆ་ཨོཕ་བྱས་ཨོན་བྱས་ཤི་ན་ད་ཡང་རང་འཇགས་ལི་ཐུ་ནམ་གྱི་ནོར་མལ་འདྲ་ཡ། ཨ་ནི་འདྲ་འགྲོ་ཞིག་རེད། མཉམ་དུ་ཉི་མ་ང་དང་པོ་དང་པོ་ཨའི་ཕོན་15ལོན་ཆི་བྱས་དེ་སེབ་ཊེམ་བར་ལ་ལོན་ཆི་བྱས་ས། དེ་དུས་མིན་ང་སི་ཊོར་ལ་འགྲོ་ཡོད་ར་ཡ། སྐར་མ་15ཅིག་ལེ་ཆ་སི་ཊོར་སྒོ་ཕྱེ་ཕྱིན་ཡོད། 15་Pro དང་Pro Max་གཉིས་ཀ་དྲན་ས་ཞིག་དེ་དེ་ཡ། 15དང་15 Plus་གཅིག་པོ་ལྷག་ཞིག་ཡ། ང་15 Plus དང་15འགྲིག་ག་འགྲིག་ཤོག་ཡིན་ནའི་ད་ང་ཀེམ་ར་གསུམ་ཞིག་ཡོད་དེ་ཡིན་ཅི་མ་མཐོང་ས། ཁ་ཡིན་ན་ད་ལྟ་དེ་ང་11ཡིན་དུས་ཀེམ་ར་གཉིས་ཞིག་ཡོད་དེ་ར། གཅིག་ག་ཀེམ་ར་གསུམ་ཡིན་ན་ཨ་ནི་ཛུམ་བྱས་ཛུམ་མང་ང་དོ་ཡ་2Xདང་ཛུམ་ཚང་མ་མང་ང་དོ། ད་15 Pro ཉོས་ན་རེད། 15 Pro Max ཉོས་ན་རེད། གཉིས་ཀ་ལ་ང་ལ་ཁེ་ཕན་རེ་རེ་འདུག་ཡ་ཡ། 15 Pro ལ་ང་ལ་GB མང་ང་ར་ཡི་འདུག་ཡ་ཡ། པེ་ཤ་གོང་ཚད་གཅིག་པ་ང་། Pro Max ལ་ང་ལ་སི་ཀི་རིན་ཆེ་ད་མཚམས་མཚམས་ཨེ་ཌིཊ་བྱེད་དུས་འགྲོ་ད་ཨེ་ཌིཊ་རོབ་རོབ་འདུག་ཡ་ཡག་པོ་ད། ཨ་ནི་ད་ང་ལ་15 Pro Max ར་མར་ཤི་ར་ཡ། ཨ་ནི་ལཱསི་ད་ངས་15 Pro ཉོས་ཤེས་པ་ད། ཏན་ཏན་ཏན་ཏན། ཀུ་ཤུ་རྟགས་ཅན་15། དེ་512GB iPhone་15 Pro Natural ཉོས་ཡིན་ད་ར། ཧ་ཡོད་གི་ཡི་ག་ཡིན་ལབ་ན་ང་ཞོགས་པ་དེ་རི་ཛརབ་བྱས་ར། ད་ང་རང་དཀའ་ལས་བརྒྱབ་ནས་ཡོད། ཐེངས་མ་དང་པོ་ད་ཅ་ལག་གོང་ཆེན་པོ་རུ་ཉོས་ཡོད་ཡ། ད་སོ་སོ་དཀའ་ལས་བརྒྱབ་ནས་ཉོས་རྒྱུ་ར། ཡིན་ཅེ་ད་དང་ཤོས་ད་ག་ལེ་ར། དེ་ལ་ཡོང་ཡ་ད་ཚང་མ་ད་ཨ་ཅག་གི་བཀའ་དྲིན་རེད་ད་ར། ཨ་ནི་ཞར་དང་ཞོར་ལ་ང་རང་དུས་ཚོད་སྟོང་པ་འགྲོ་ར་ན་ལས་ཀ་ཏིས་ཏིས་འགྲོ་བྱེད་ཀྱི་ཡ། འོ་དེ་བྱས་ནས་ང་རང་ཕོན་གསར་ཅིག་ཉོས་ཐུབ་སོང་། ཨ་ནི་ཨ་ཅག་ལགས་ཐུགས་རྗེ་གནང་ལེ། ང་ཕ་ལ་ད་ཅི་འོ་སི་ཊོར་ལ་ཉོ་བ་འགྲོ་རྒྱུ་ཤུཊ་པེ་བྱས་ར། ཉི་མ་ཉི་མ་དང་པོ་དང་པོ་ང་ལོན་ཆི་བྱེད་དུས་འགྲོ་ཡིན་ས། འོ་དེ་པེ་ནི་བི་ཌི་ཡོ་ཕོན་ནང་ཉར་དེ་ཡ། འོ་དེ་པེ་ཡོད། Finally new phone. རྒྱ་གར་ལ་འགྲོ་ཡིན་ན་གོང་ཆེན་པོ་ད་ཡ། དེ་ཕོན་15 Pro ལ་འདིར་ད། འབུམ་གཅིག་དང་སྟོང་ཕྲག་69འགྲོ་རེད་ཤག་ཨ་ནི་དེ་ལ་དེ་ཉོས་ན་སྟོང་ཕྲག་30ཁྱད་པར་ད། རྒྱ་གར་དང་ཕྱི་རྒྱལ་གྱི་མ་ན་ནོ་འདི། ངའི་ཕོན་ཀ་ལར་འདི་རེད། 15 Pro ག་ཅིག Natural Titanium ཀ་ལར་གསར་པ་འདི་རེད། ཀ་ལར་གྷི་རེ་འདི་ཡ། ཨ་དེ་ཕོན་འདི་ཅིག་ལྟ་བ་ཞིག་ན། དེ་རི་ཛརབ་བྱས་ར། ནི་བུ་མོ་དེ་ཉིན་ཅན་འགྲོ་ལ་ས། ཁྱོད་ཞོགས་པ་སྔ་པོ་ཡོད་ལངས་ཡིན་གྱི་རེད་ལ་ས་ར། ངས་ལངས་མེད་ལན་པ། ང་ཁ་སང་ནས་ལངས་ལངས་ཡིན་ལན་པ་ཊ་རའི་བྱེད་དུས་ཅི་ར་ཡིན་མི་འདུག་ལན་པ། ད་ད་ལྟ་དེ་ལས་ཞོགས་པ་དེ་ང་ཆུ་ཚོད་8ལ་ཧོབ་མེད་ལན་པ། ད་ལངས་ལྟ་ཡིན་ལན་པ་འདི་འདུག་ལན་པ། མ་ཡིན་ཨ་ལས་ལ་ས། ད་ད་ལྟ་སོ་ལ་ཆ་ཚ་ཞིག་ང་གི་ལས་ཀ་དུས་ཡོད་མ་རེད། ཚང་མ་རི་ཛརབ་བྱས་ཉོས་ཚང་མ་བྱས་ཚར་ཡིན་ཟེར། ད་འདི་ལ་གསར་པ་ག་རེ་རེད། USB-C ཀོཌ་རེད་ཅིག་མ་ར། ཨ་ནི་འདི་ཨེག་ཤན་བ་ཊན་འདི་ར། ད་ཨོན་བྱེད་ར། ད་འདི་ཌེ་ཊ་ཚང་མ་ཊ་རན་སི་ཕར་བྱེད། གོ་པྲོ་ལ་འདི་ཤུགས་ཆེ་དེ་ཡ་ཡ། གོ་པྲོ་ནག་ཁུང་ཆ་རུ་ད་ང་ནག་ཁུང་ཆ་ར་སེམས་པ་བདེ་པོ་བྱེད་མི་འདུག་འོ་འདི་ང་ཡང་ཀི་ལིག་བྱེད་ཤེས་ཤེས་ཡ་སྐྱིད་བྱེད་མི་འདུག་ད་འདི་ང་སུའིཆ་ཨོན་བྱེད། ཀ་ལར་ཡོད་ནག་འགྲོ་སོང་། ཀ་ལར་གྱི་ཡོད་ནག་འགྲོ་སོང་། ང་ཡོད་སྙིང་རྗེ་མོ་འདུག་ཤེ། འདི་ཕ་འདི་ཉོས་བྱས་ཨ་ནི་བ་གུ་འདི་ཏག་ཏག་བཏང་ལེན་པ་དེ་ཡང་པོ་འགྲོ་བྱས་སོང་། Hi, hello. སེཊ་བྱེད་དེ་བཞག་ད་དེ་འདྲ་འདི་ལ་ཀ་བར་བསྒར་རྒྱུ་རེད། སི་ཀི་རིན་གཱཌ་བསྒར་རྒྱུ་རེད། ད་དེ་ཡག་པོ་ཞིག་ཉར་རེད་ད། Appearance medium བྱས། Large ཨ་ལས། ཕོན་འདི་བེག་ཨབ་བྱེད་དུས་ཡ་ཡ། ཨ་མ་ཞིག་ན་བེག་ཨབ་བྱེད་ནས་ཉི་ས་གཅིག་ཡིན་ཤག་ཀྲུ་ཀྲུ་ཏོ་ནི་ཤ། Set up new phone. Continue. ད་དེ་ངས་ཀ་ནེག་བྱེད་འོ་ད་ཡང་དེ་iPhone་11འདི་རེད། Waiting for other iPhone ལ་ཞིག་ད་དེ་སྒུག་བསྡད་ཤག་ད་ང་ཚོ་ཕོན་འགྲོ་ཡིན་ན་འདྲ་ར། ཁོང་ཚོའི་ཀོན་ཌི་ཤན་འགྲོ་བལྟས་ད་ཡིན། མེན་དེ་ཁོང་ཚོའི་རྒྱབ་ལོགས་ཀོན་ཌི་ཤན་དེ་ད་ཡོད། རྒྱབ་ལོགས་གི་ལཱ་སི་དེ་ཚོ་ཡ། འོན་དེ་ཡག་པོ་འགྲོ་ཡིན་ན་ཁོང་ཚོའི་གི་ཡག་པོ་འགྲོ་རྩིས་འདུག་ད། འོན་དེ་ཐེངས་གཅིག་ང་འོན་དེ་བལྟས་ཡིན་པ་ནི་ཁོང་ཚོའི་14་days ནང་ལ་ཡོད། ཉི་མ་14་ནང་ལ་ཨ་ནི་ཁྱོད་འདི་ཕར་རང་ཅག་སྤྲད་ན་འགྲིག་གི་རེད་ལ་སི་ཊོ་རེ་ཇི་བྱེད་ད། ཨ་ནི་འདི་ག་ཅིག་ཝེ་ལིའུ་ག་ཚོད་ཡིན་ན་འོན་དེ་བེང་ནང་པེ་ཤ་ཚུར་རང་ཅག་ད་ཡི་རེད། ད་དེ་ལོ་ཅི་དེ་ཤི། ད་འདི་འགྲོ་ཞིག་རེད། ད་ཨའི་ཕོན་15་པྲོ་དེ་ཡ། ད་ང་དེ་ཚང་མ་སེ་ཊ་ཨབ་བྱེད་འོ་ར། ད་དེ་ང་རང་ཐེངས་མ་དང་པོ་ཉོ་རྒྱུ་ར། དེ་ཞིག་ཚོར་བ་མ་འདྲ་འགྲོ་ཞིག་དེ་ཞིག་སུ་དགའ་ཉེ་འགྲོ་ཞིག་ཡ། ཡང་སུ་དེ་ཞིག་ཡ། ཅིག་ཚོར་བ་མ་འདྲ་འགྲོ་ཞིག་འདུག་ད། ཨ་འགྲོ་ཞིག་རེད་ཤག་ཨ་ནི་བརྙན་ཐུང་གཙོ་བོ་བྱུང་ཡ་ར། བརྙན་ཐུང་དམིགས་བསལ་འགྲོ་ད་ཡི་གང་ཡོད་མ་རེད་ཡ། ཨ་ནི། ད་ཨའི་ཕོན་གསར་པ་རུ་ཉོས་ཏེ་སོ་སོ་ཉོས་ཏེ་སྐྱོ་ཡིན་དུས་དེ་ཚོར་བ་མ་འདྲ་རོ་ཞིག་ད། འོ་དེ་ངས་ད་བི་ཌིའོ་ཞིག་བཟོས་ཤིང་ཅིག་ཨ་ནི་ཁྱེད་ཚོ་བརྙན་ཐུང་གཙོ་བོ་བྱུང་བའི་རེ་བ་ཡོད། ད་ང་དེ་སེ་ཊ་ཨབ་བྱས་ཡིན་པ་ཁུད་ན། ཨ་ནི་རྣམ་པ་ཚོ་བརྙན་ཐུང་གཙོ་བོ་བྱུང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་གཙོ་བོ་བྱུང་ན་ཨ་ནི་ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་ཤིག་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི།